ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་རིང་གཟའ་ཉི་མ་རེད། ཨ་ནི་ང་གྲོགས་མོ་ཐུག་པར་འགྲོ་དེ་ཆུ་འདི་ལ། ཨ་ནི་ད་ལྟ་ཆར་པ་སིབ་སིབ་རྒྱག་འདུག་ར་ཡ། གནམ་གཤིས་ད་ཡག་པོ་མི་འདུག་ཨ་ནི་ད་དེ་ག་རེ། དེ་ག་ལ་རྡ་རམ་ས་ལ་སླེབས་ནས་ད་གཙུག་ལག་ཁང་ཅིག་འགྲོ་མེད། ཨ་ནི་དེ་དེ་རིང་གཙུག་ལག་ཁང་ཅིག་བྱས། ཨ་ནི་ད་འཁྱམ་ག་འགྲོ་བསམ་སོང་མོ་ཡིན། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་ག་རེ་སྔོན་མ་ཡིན་ན་ང་ཚོ་ཡ་ད་ལོ་4་སྔོན་ལ་འགྲོ་ལ་ཡ། ཊེག་སི་ལ་སྒོར་མོ་8་ར་ཡ། ད་དེང་སང་150་ཆ་བཞག་ག་རེ། སྨན་རྩིས་ཁང་ནས་ཕྱིན་དེ་བར་དུ་ཡ། མེག་ལོར་དུ། 150་རེད་ཤག་ལ་ཡི་ད་ཡིན་ན། ད་རྡ་རམ་ས་ལ་གནམ་གཤིས་ནི་དེ་སྨུག་པ་འོར་ཐིབས་དེ་ཤག་དེ། ཉང་ཞིག་དེ། སྨུག་པ་འོར། ཨ་མ་ཨ་མ། བིའུ་འགྲོ་མཐོང་ང་མི་འདུག་ཚང་མ་སྨུག་པ་ཡི་ཐིམ་ཤག་རྡ་རམ་ས་ལ་ཆར་རྒྱག་འདུག་མོ་ར་གཙུག་ལག་ཁང་ལ་འགྲོ་དུས་ཆེན་པོ་ཞེ་དྲག་ཞིག་སོང་། ད་ང་ཡི་གཙུག་ལག་ཁང་ལ་འགྲོ་དུས་རེད། པི་ལ་བེག་རྒྱབ་ཀྱི་ཁ་ལོ་ད། ཚུགས་ཁ་ལོ་ད། ཀའོ་གོ་སྙིང་རྗེ་མོ་དེ་རྒྱབ་ཀྱི། ཡི་རང་ཁན། ལེ་ཕུཌ་ས་ཕ་རི་ལ་ད་འོ་དེ་ཁ་ལག་ཞིམ་པོ་ཡོད་རེད། རྡ་རམ་ས་ལ་དེ་ངས་ཡིན་ན། ད་ང་ཡི་མ་འགྲོ་དེ། ཚང་མ་ལོ་ད་ང་གཙུག་ལག་ཁང་ནང་ལོགས་སླེབས་ཚར་ཡིན། ད་དེ་ལ་ཡ་དེ་སྐུ་ཞབས་ལགས་དང་ཨ་ནེ་ལགས་ཡིན་དེ་མང་པོ་འདུག་ཨ་ནི་ངས་ག་རེ་བྱེད་འོ་ལབ་ནས་སྐད་ཆ་དྲིས་ཡིན་པ་ཡ། ཨ་ནི་དེ་རིང་གནམ་གང་རེད་ད་ཚེས་པ་30། ཨ་ནི་གསོ་སྦྱོང་གི་སྡོམ་པ་ལེན་དགོས་རེད་ས། ཨ་ནི་ནང་ལོགས་ལ་འགྲོ་ཆོག་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་བྱུང་དེ། བཀྲ་ཤིས་བདེ་ལེགས། པད་མ་གཡུ་འཛོམས་ཀྱི་ཨ་ནི་ཡུ་ཊུབ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བྱུང་དེ་ལ་ད་ཐེངས་མ་དང་པོ་ངས་ཡུ་ཊུབ་ནང་སླེབས་པ་རེད། ཨ་ནི་ད་ང་ཡི་གང་ལྟར་གཙུག་ལག་ཁང་སྐོར་ར་རྒྱག་བསྡད་ཡོད་ཡ། ཨ་ནི་དེ་རིང་གནམ་གང་རེད་ད་དགོན་པ་ཕར་ཕྱོགས་དེ་ནང་ལོགས་འཛུལ་ཆོག་མི་འདུག་ད་དེ་དགོན་པ་ཞིག་ད་འོ་ན་འཛུལ་ཡིན། སྒྲོལ་མ་ལྗང་གུ་དགོན་པ་བཞག་འོ་ན། དེ་གི་ལ་དེ་བྱིན་རླབས་གཏོང་དུ་བཞག་པི་གི་ལོ་ལྔ་རྗེས་ལེར་དུ་ར་ཟུ་ལང་། ཚང་མ་ལོ་ད་ང་ཚོ་གཙུག་ལག་ཁང་མཇལ་ཚར་ཡིན། ཨ་ནི་ཆར་པ་རྒྱག་འདུག་ར་ཡ། ཨ་ནི་ཇུ་ནི་པར་ཇུ་ནི་པར་ར། ཇུ་ནི་པར་ཀེ་ཧྥེ་ལ་ཨ་ནི་ག་རེ་ཀེག་འགྲོ་ཡ། ད་ག་ཙག་ཙིག་ཅིག་ཟ་འགྲོ་ཡིན་པ། ཨ་ནི་འགྲོ་དེ། ཆར་པ་རྒྱག་དེ་ཤི་ད། ཆར་རྒྱག་འདུག་གཞན་པ་གོ་མ་ཡིན་འདྲ་ད་ར། གཞན་པ་གོ་མ་རྒྱག་འགྲོ་སོང་། ཨ་འདི་ག་དེ། ཆུ་རྒྱག་གི་དུག་ལོག་ཁྱེར་ར་ཨོ་སི་ཀ་ལེ་འདུག་ད་དེ་ཁྱེར་འགྲོ། ཨོ་དེ་གི། ཨ་ནི་ཇུ་ནི་པར་ཀེ་ཧྥེ་ལ་ཐུག་གོ། Guys, པེ་གི་ང་གཉིས་ལ་ནི་ཆུ་གི་ས་ཆ་ལ་འགྲོ་དེ་ཡོད། ཆུ་གི་ས་ཆ་ད་ལན་མེད་ཨ་ཁ་ན་ཕར་དེ་ལན་མ་ཤི་དེ་མེད་འོ་དེ་གི། ད་ང་ཚོ་ཆུ་རྒྱག་མ་འགྲོ་ང་རྙེད་པ་ཉོ་ལེ་ཡིན་ཏེ། དེ་ལོ་ཏི་སི་ཡུ་ཏམ་ཀ་ཡིན་པ། ལོ་བར་ཏམ། ད་ང་རྙེད་པ་རོ་མོ་མོ་ད་ང་རྙེད་པ་དགོས་མེད། ཁྱོད་ར་ཁྱོད་ར་ག་རེ་དགོས་དེ། ཟན་ཏི་ཟན། པོབ་ཀོན་འགྲོ་ཉོས་ས་ཆིན་ཏི་ལ་ཡིན་ནི་ཉང་ས། དེ་འགྲོ། ཁྱོད་ལྐོག་གཏོང་གི་ཡོད་ཀྱི་རེད། དེ་ལྟ་ལ་བ་དེ་ནི་ཡང་རེད་ལེ། ལོར་ད་རྒྱབ། དེ་ཟམ་པ་དེའི་ལས་ང་ཚོ་པར་མང་པོ་རྒྱག་ཚར་ཟེར་ནས་ཟམ་པ་དེ་ལ་ར། ཚོང་པར་ངོ་མ་ཟ་བ་ཡ་ཕ་ཡི་དེ་དེ། ཧ་ཅང་སེ་ཅིག་དང་། འོ་དེ། དེ་དེ་རུ་དང་ད་ལགས་ཤིག་ཨོ་ལོ་མོ་ལོ་ནང་དེ་ཚོ་གང་ཞིག་ཡ། ལེན་སི་ལའིཌ་བྱས་ཏེ་རོགས། ནག་གི་ས་དེ་དྲ་ཞིག་ང་ཡི་གོ། རོགས། यादें ताज़ा हो गई, यादें। यादें ताज़ा हो गई। यादें। ད་ང་ཚོ་ཆུ་རྒྱག་སླེབས་སོང་། ང་ཚོ་ཆུ་རྒྱག་ས་དེ་ཨེག་ཛོ་ཊི་ཀ་རེད། ཁྱེད་ཚོ་ཧ་གོ་མེད་ན་ཡ། ལོར་ནས་ཡ་ཤིང་ནགས་ནང་ལོགས་སླེབས་བྱའོ་དེ། བ་ཡ་སུ་མིང་པུལ་ལེ་ན། ཁ་ཆེ་མོ་ནི་གི་མོ་ཡོད་ཤོད་ཁ་ཆེ། ཁ་ཚ་ཉི་དུ་དུ་པར་པར་གང་རེད། ཐང་ཆེ་ས་ཆུ་རྒྱལ་ཡིན། ཆར་པ་ཆེ་སྟབས་ཡ། ནང་ལོགས་ཨེ་འགྲོ་ཞིག་འདུག་སྙིང་རྗེ་མོ་འདུག་ངོ་མ་ང་ཚོ་ལས་ལས་ས་ར་ཆེན་འདི་ལ། ད་ཡང་ལོ་བཞི་རྗེས་ལེན་བ་ར་ཏིས་འགྱུར་བ་རུ་བཏང་ཡོད་རེད་ལ། གར་གར་ཅི་ཡོད་རེད། རུབ་ཊོབ་ཡོད་རེད། ཆུ་གི་ངས་མང་པོ་མེད་ཨ་ཤོ། མ་གཞི་གནམ་གཤིས་འདིར་ད་ཆུ་གི་ངས་མང་པོ་མི་གི་ད། ཆུ་གི་ངས་ཡོང་ར་མི་འདུག་ཡག་ཤོས་རེད་ང་རང་གཉིས། ད་པི་གི་ལ་འགྲེལ་བཤད་ཞིག་རྒྱག་ད་འདི་ཚོ་ཧར། ད་ང་ཚོ་ཨེག་ཛོ་ཊི་ཀ་སླེབས་ཡོད། ཨ་ནི་ཆུ་རྐྱལ་མི་རེ་རེ་སྒོར་མོ་500་500་རེད་ཤག་ཐང་ཆེ། ཨ་ནི་དེ་ལ་ཡང་བསྡད་ས་དང་ཉལ་ས་དང་ཚང་མ་ཡོད་རེད་ལ། ང་ཚོ་ཡང་ཆུ་རྐྱལ་གཅིག་པུ་ཡིན་པ། དེ་ཁྲིད་སོང་། ད་སུའི་མིང་པུལ་འདི་རེད་འདི་ས། སུའི་མིང་པུལ་མཉམ་དུ་འགྲོ། སུའི་མིང་པུལ་འདི་རེད་ལ་ཨ་འདི་གང་ཡུལ་ལྗོངས་སྟོན་ར། འདི། མསྟ་ཕར་འགྲོ། ཝའོ། བི་ལ་ང་གཉིས་ཉོ་སྐྱོར་དུ་ལོ། དེ་བི་ལ་དེ་ང་གཉིས་ཉོ་སྐྱོར་རེད། དེ། བིའུ་སྙོམས་པ་འགྲོ་ཅི། ཁྱེད་རང་ནས། ད་གྲོད་ཁོག་ལྟོགས་སོང་། མེ་གི་ཁྱོད་རེད་ང་ཚོ། ཁྱོད་ལྐོག་རང་ང་ཕན་འདྲ། ཤེར་ཞུ་ཤོག་ཁྱོད་འདི་ཆུར། Cheers. With view རེད་ཤག་ཚང་མ་ལོ་ད་དེ། ཌྲེས་དམར་པོ་དེ་གྱོན་ནས་པར་རྒྱག་དེ་རེད་ཕོ་ཊོ་ཤུཊ། ཨ་ཚར་སོང་། ཨ་འདི་ལ་ད་བོད་པ་རུ་ལི་འདུག་གས། ད་ང་ཚོ་ཏི་ཞེ་ལོག་འགྲོ་ར། སྐྱིད་པོ་བྱུང་ཟེར་བཞིན་ད། Happy? So happy. ཆུ་རྐྱལ་ས་དེ། དེ། པུལ་བདག་པོ་ང་གཉིས་རེད། ད་ག་པར་འགྲོ་འདུག་ལྟ་ཡིན་པ། ནོར་བུ་གླིང་ག་འགྲོ་གི་འདུག་ཡང་མེག་ལོར་གྲངས་ཆ་འགྲོ་གི་འདུག་ལྟ་ཡིན། ད་ལྟ་ཐག་ཆོད་མ་སོང་། ཨ་ནི་ཚང་མ་ལོ་ཏིང་ངེ་ཏིང་ངེ་བྱེད་གོ། ད་ང་ཚོ་ཡ་ཆུ་རྐྱལ་ས་ནས་དཔེ་སྟོན་སློབ་གྲྭ་སླེབས་ཡིན། ང་ཚོ་འཛིན་གྲྭ་དང་པོ་ནས་བཅུ་པ་བར་དུ་ཡ་ད་དེ་ལ་དེ་ར། ཨ་མ། རང་ཅག་རེད། ང་ཡ། དེ། ང་ཚོ་འཛིན་གྲྭ། ང་ཚོ་རྒན་ལགས་ཀྱི་ལས་ཤག་བུ་ཉལ་ཁང་། ཨིན་ཅེ། ད་དེ་ལ་ང་ཚོ་རྒན་ལགས་ཚོ་བཞུགས་མི་འདུག་ར། ཚང་མ་གསར་པ་རེད་ཤག་སློབ་གྲྭ་རང་ཅག་རེད་ཤག་བུ་ཉལ་ཁང་རེད། འདི་བུ་ཉལ་ཁང་། ཨ་འདི་དེ་མ་མགྱོགས་ལམ་འགྲོ་རང་ཚོ། ཨ་མ་ད་ད་ད། རྡོག་གཅིག་བཞག་ས་ད་ཚང་མ་རང་ཅག་ད། ཨ་འདི་ལ་འདི། གསང་སྤྱོད་ཁྲུས་ཁང་། གསང་སྤྱོད་ཁྲུས་ཁང་འདི་རེད། བུ་དང་བུ་མོ་ཚང་མ་མཉམ་དུ་རེད་ཡ། རེད། སྡེར་མ་དང་ཕོར་པ་དང་འདི་ཚོ་བཀྲུས་ས། དེ། རང་ཅག་རེད་ཤག་དེ། ངོ་མ་ད་དུང་དེ་གསང་སྤྱོད་ཨི་ཁུང་འགྲོ་འབྱོར་གི། ཧོ། ཀ་ལ་ཡ་ཕྱིན་རོགས་བྱས་ང་རང་ཚོ་ཆེད་འགྲོ་ར། འདི་ཐབ་ཚང་དེ་ཅི་ཐབ། ཐབ་ཚང་རེད། འདི། ཤི་ན། ཨ་ཡ་ཀྱེ། ང་ཚོ་ད་ཡ་སློབ་གྲྭ་ཆུང་ཆུང་ར་ཚང་མ་འགྲམ་འགྲམ་འགྲམ། གློག་ཀླད་གློག་ཀླད། གློག་ཀླད་གི་ལ་འདི་ཡ། ཀམ་པུ་ཊར་གི་ལ། ཨ་མ་བསམ་ཆུ་ནང་། ཨ་མ་བསམ་ཆུ་ནང་ལ་མང་པོ་འགྲོ་ཚར། འདི་འཛིན་གྲྭ་རེད། འདི། སྐས་འཛེག་ཚང་མ་ཆེན་པོ་ཆེན་པོ། དེ་མ་ཤུར་ད་མང་པོ་བཏང་ཚར། འཛོར་དེ། དེང་སང་ཡ་ཐོག་ཁ་ཡ་ཨེ་འདྲ་བཟོས་འདུག་ཡ། ཐོག་ཁ་འདི། འདི། ནང་ན་ཡ་རེད། འདི་སྨན་ཁང་རེད་སྨན་ཁང་ཡ། འདི་འཛིན་གྲྭ། ཕ་ཡི་ཁ་ཐུག་ཡ་འདིར་ཉལ་ཁང་། འདི་འཛིན་གྲྭ། འཛིན་གྲྭ་རེད་འདི། ང་ཚོ་ཝ་ཝ་དེ་མ་འདི་ཡ་ཆེན་དེ་མ་སུ་དེ། དེ། ཁྱོད་རྡ་རམ་ས་ལ་ཅེས་སླེབས་མེད་དེ་ལ། དེ། ཉལ་ཁང་ད་སྒོ་ཕྱེ་མི་གི་ར། ད་འགྲོ་འགྲོ། རང་ཅག་རེད་ཤག་ཕ་ཡི་ནང་ཁ་ཐུག་དེ་ཡ། མེ་གནམ་ད། ཨོ། མེ་གནམ་ད་ཨ་དེ། དེ་གཅིག་ལས་ཡག་ག་རེད། Resource room, resource room. Resource room རེད་དེ་མེ་ར་མ་རེད། དེ་ཁ་དྲོ་ཆུང་། དེ་བདུན་པ་ staff room. Staff room རེད། དེ་ staff room ད་རང་ད་དེ་ལ་ཡ་ཉལ་ཁང་བུ་མོ་ཉལ་ཁང་རེད་དེ། ཤེས་ན་གསང་སྤྱོད་དེ་ད། དེ་བུ་མོ་ཉལ་ཁང་དེང་སང་། ཨ་མ་ལོགས་ཀ་ཆ་ཞིག་པ་ཐོག་ར། སྒམ་ཆུང་དང་། སྒམ་ཆུང་དང་རང་ཅག་རེད། དེ། སྒམ་ཆུང་རང་ཅག་རེད། འདྲ་རེད་ཤག་མཐོང་ཚད་ལད་མོ་བྱས་ན་ཀླད་མེད་ཡིན། སྐད་རིགས་སྣ་ཚོགས་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ད་འདི་དཔེ་སྟོན་སློབ་གྲྭ་ཞིག་རེད། འདི་རེས་གཟའ་སྤེན་པ་གཉིས་པ་མ་གཏོགས་ག་རེ་ཕ་མ་ཐུག་འཕྲད་ཡོང་ཕན་ཤོག་ལ་སྔོན་མ་སྦྱར་ཡ་འདི་གོ་བ། དེ་ལ་སྦྱར་རེད་ད་ལྐོག་ས་ཞིག་འདི་དེ་མ་བིའུ་མྱང་རེད། དེ། ཨ་ནི། ཚོང་ཁང་ཡོད་ན་མེད་ན་འདིར་སིན་དུ་རི་མི་འདུག་སིན་དུ་རི་ལ་འདི་ར་སིན་དུ་རི་མི་འདུག་སིན་དུ་རི་བའི་དེ་འོ་རེད་ལ་སིན་དུ་རི་འགྲོ་ས་རེད་ལ། གཞན་པ་དེ་ལ་ཡ་ཅོ་མིན་ཡོད་བཞིན་པོ། བའི་བའི་ཡ། བའི་བའི། ཨ་ཇི། དེ་འདྲ་རེད་འདྲ་རེད། འདི་བིལ་ཌིང་གསར་རྒྱག་ཤི་ར་ཁང་པ། གཞན་པ་དེ་ནི་མ་ཁབ་ཏུ་ཡ་ཕ་མ་སུ་ལེན་ཚང་མ་ཧ་གོ་ར། འདི་འདི་རེད། འདི་ཁྲི་སི་ཊན། ཁྲི་སི་ཊན་ཨ་ཇི་ཅར་ཆ་ཨེ་འདྲ་རེད། གཟའ་ཉི་མ་རྟག་པ་དེ་ལ་འདི་ཚོགས་གོ། གཞན་དེ་རུ་ཚོགས་གོ་རེད། ད་ལོག་འགྲོ་ཡ་ཡིན། སྙིང་རྗེ། ཡར་འགྲོ་ཡ་ཕྱིན་ཏེ་ཡར་འགྲོ་ཡ་བས། ཡ། ད་འདི་ཟམ་པ་དེ་ལ་ཡ་དྲན་རྟེན་ཡོད་མང་པོ། དྲན་རྟེན་ལབ་ར་མེ་མོ་རིས་ཡོད་མང་པོ་ཞིག་ན། སྙིང་རྗེ། ས་དཔེ་སྟོན་སློབ་གྲྭ་ལོ་10་དེ་ར་ད་དེ་ཚོ་ད་ག་བ་དྲན་པ་ཅིག་དེ་ནི་མ་ཡ་ག་ཚོད་འགྲོ་ས་རེད། དེ་ནི་ཡ་གང་ས་འགྲོ་ས་རེད་ཡ། ཁོར་ཡུག་རྟོག་ཞིབ་ལ་འདེམས་མ་ཨེ་འདྲ་མང་པོ་ཁྲིད་རེད། ཨ་ནི་སྐྱིད་བྲལ་བྱུང་སོང་དེ་རིང་ད། དཔེ་སྟོན་སློབ་གྲྭ། སློབ་གྲྭ་ལྟ་ག་འགྲོ། འདི་ཡ་ཟམ་པ་ཇོ་རོ་དེ་ལྟ་ག་ལེ། ད་ལོག་འགྲོ་ཡ་ཡིན་ད། སྐྱིད་པོ་བྱུང་སོང་། ཚང་མ་ལོ་ད་ང་ཚོ་མེག་ཌོ་ལ་སླེབས་ཡོད། ཨ་ནི། པཱ་རི་ཀེ་ཧྥེ་ལ་ཞིག་ཏུ་ར་ཕྱིན་དེ་ལས་ཁྲིད་སོང་། འོ་དེ་སླེབས་ཡོད། དེ་མ་བིའུ་ཡག་པོ་མཐོང་ཐུབ་ཡ། ད་དེ་འདྲ་ད་སྨུག་པ་འཁོར་དེ་ཤི། ཨ་མ་འདི་ནི་ཡ་གྱེན་ཡ་འདི་ནི་ཡ་གྱེན་རྫ་ལ་སྦག་སྦག་མ་འགྲོ་ནི་འོ་ད། འོ་མྱང་རོ་ཆེ་ས་ད་ཡང་། པཱ་རི་ཀེ་ཧྥེ་ལ་བསྡད་དེ་ཡོད། ད་ཆར་པ་རྒྱག་འདུག་ང་ཚོ་དེ་ལས་ད་ཆར་པ་རྒྱག་ས། ངས་ཡ། ཡན་ད་ཡ་སི་ཛར་སེ་ལེ་ཌི་ང་ཡིན་ད་ར་སི་ཛར་སེ་ལེ་ཌི་མི་འདུག་ཨ་ནི། གྷི་རིག་སེ་ལེ་ཌི་ང་ཡིན་པ་ག་འདྲ་འདུག་ལྟ་བ་ཧ་ག་རེ་ཤིམ་ལ་མིར་ཞོས་མང་པོ་འདུག་ཤིམ་ལ་མིར་ད་ང་གོ་ཅམ། ས་དེ་རེད། ཨ་ནི་ང་རང་གི་གནམ་གཤིས་ངོ་ལོག་འགྲོ་ད་ད་འཁྱག་པ། ཨའི་སི་མ་ཆ་ལ་ཏེ་ང་ཡིན་པ། མེང་གོ་ཤེག་ཡ་ཤོ་ཅེར་སི། ཅེར་སི། ཤིན་ཏུ་ལ་ཡི་འདི་ང་ས་ཅི་ཀིན་སི་ཊེག་ང་སོ། ད་ཞིམ་པོ་ཡོད་རེད་ས་ནི་ང་ཅི་ནི་ཨེ་འགྲོ་རེད་ཤག་འདི་ནི་ཡ་སྐྱུ་ར་ཞིག་འདུག་ཁ་ར་དེ་ཨ་ཅར་འགྲོ་ཞིག་འདུག་དེ། འདི་ནི་ཨ་ཅར་འགྲོ་ཞིག་འདུག་ར། བཙོང་ད་ཟ་ཐུབ་ས་མ་ར་འདི་ཟ་ཐུབ་ས་མ་ཧ་རི་མིར་ཆི། ད་འདི་ཧ་རི་མིར་ལ་འདི་ཤིམ་ལ་མིར་ཆི། འདི་ཞིམ་པོ་འདི་ཁི་ར། ཨ་ནི་ཨའི་སི་ཀོ་ཕི་འདུག་ཟ་ཡ་ཡིན། ཚང་མ་ལོ་ད་ང་ཚོ་ཨ་པ་ཏི་སི་སླེབས་ཡོད། ཨོ་བར་ས། ཨ་ནི། སྦག་སྦག་ཡོད་ར་ག་བ་འགྲོ་རུ་རེད་ཤག་ཨ་ནི་སྤུན་ཀྱག་རུ་སྤུན་ཀྱག་ཅིག་ཐུག་འོ་ཡོད། འོ་དེ་ཐུག་ཨ་ལོག་འགྲོ་རེད། ཐང་ཆད་ས། རྒྱ་ཏིང་ནི་ལེ་ར་ད། ལོ་འོ་ཡོད་ཅེ་ལ། དབུགས་ས་ཤག་མེག་ལོར་སླེབས་སོང་། ཁྱི་འཁྱམ་གྱི་བུ་མོ་འཁྱམ་གྱི་གཉིས་དེ། ཨ་ནི་ད་སྦག་སྦག་རྩིས་སྤྲད་ས་རེད། ཨ་ནི་ཁ་ལག་ཅིག་ཟ། ད་ཅི་དེ་སི་ཊར་ཊར་རེད་ཟ་ཆུན་དེ་ལེ་ཨ། གྲོད་ཁོག་ཆེ་ཚད་དུ་ད་གེ་ཆུན་དེ། ཁ་ལག་ཟ་ཨ་ལོག་འགྲོ་རེད། སོ་སོ་སོ་མོན་ཊི་པ་འགྲོ་ང་མི་ཚེ་ང་འགྲོ་རེད། བོད་པ་མང་པོ་འདུག་འདུག་གི་བི་ལོག་གེ་ཁྱིམ་ཚང་། ཨ་ནི། ཅམ་ཏིང་རེད་ཀྱི། འགྲོ། ཨ་མ་གི་མོག་མོག་དྲི་མ་བར་ཁ་སི་ཕྱིན་ཏེ། དེ་དེ། ཚང་མ་ལོ་ད་ང་སྨན་རྩིས་ཁང་ལོག་འགྲོ་དུས་ཆོས་ལྡན་ལགས་ལོག་འགྲོ་སོང་མོ་རང་ལུང་ནང་ལ། ཨ་ནི་གོམ་པ་ཡང་འགྲོ་དུས་ཁ་ལག་ཡང་བཞུར་གི་ར་ཡ། ཨ་ནི་སྒམ་ཆུང་ཚང་ཁ་ལག་དཔེ་ཞིམ་པོ་འདུག་ཁྱོད་ཚོ་གལ་སྲིད་འགྲོ་མེད་ན་ནི། ཨ་ནི་ད་དེ་རིང་བརྙན་ཐུང་འདི་ད་རང་ཙམ་བཞག་ཡིན། སྐྱིད་པོ་བྱུང་སོང་། ང་ཡ་བརྙན་ཐུང་བཟོས་ཡ་ད་མི་ཁ་ཤས་ད་ཧ་གོ་ཡོད་ས་རེད་ཨ་ཡ། སབ་སི་ཀ་རའི་བར་འགྲོ་ཡིན་གི་ར། ང་དེ་མ་ཨེ་འདྲ་བརྙན་ཐུང་མ་བཟོས་ནས་གོམ་པ་ཡང་གཅིག་པུ་འགྲོ་དེ་འདྲ་ར། བག་བ་དང་མིན་ཚོ་འགྲུལ་དང་སབ་སི་ཀ་རའིབ་འགྲོ་ཡ། བག་ར་རེད། ཅོག་རེད། ད་སྨན་རྩིས་ཁང་སླེབས་རེད་དོ། སྦག་སྦག་ག་རི་ཡར་མར་འགྲོ་མཁན་ཨེ་འདྲ་མང་པོ་འདུག་ང་ནི་ཝི་ལོག་བཟོས་ར་ཁྱེད་ཚར་འདུག་ཨ་ནི་དེ་རིང་བརྙན་ཐུང་ད་རང་ཙམ་བཞག་ཡིན། སྐྱིད་པོ་ཡོད་བྱུང་སོང་། སྦག་སྦག་འདི་ཁྱེར་ནས་ཡར་གཅིག་འགྲོ་མར་གཅིག་འགྲོ་ཨོ་ཨ་མ། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།